ལོ། ང་ཚོ་ག་ལེར་མཛད་རིམ་དབུ་འཛུགས་ཞུ་གི་ཡིན། ཚང་མ་ལོག་མདུན་ལ་ཕེབས་རོགས་གནང་། དེ་ཐོབ་ཐང་དེ་སྤྲད་པ་ལ་མི་གཅིག་གཉིས་ཀྱིས་སྤྲད་ཡ་གལ་ཡོད་མ་རེད། འཛམ་བུ་གླིང་ཚང་མ་རུག་རུག་བྱས་ནས་གྲོགས་པོ་དང་སྤུན་ཀྱག་གི་འདུ་ཤེས་བྱས་ནས་འགྲོ་བ་མི་ཟེར་ཡ་དེ་ལ་གཅིག་མཚུངས་ཀྱི་ཐོབ་ཐང་ཞིག་སྤྲད་དགོས་རེད་ཟེར་ནས། རྒྱལ་ཚོགས་ནང་གྲོས་ཆོད་བཞག་ལོ་64འཁོར་བའི་གི་དུས་དྲན་སྲུང་བརྩི་ད་ང་ཚོ་ཞུ་བཞིན་པ་རེད། དེ་ལ་ཕེབས་པའི་གི་མཛད་གཙོ་རྣམ་པ་དང་ངས་མང་པོ་ཞུ་མི་དགོས་བྱས། མཉམ་དུ་ལ་བོད་རིགས་སེར་སྐྱ་ཚང་མ་ལོག་ལ་སྐབས་15འི་ས་གནས་འཐུས་མི་གི་ཚོགས་གཙོ་དབུས་པའི་གི་འཐུས་མི་ཚང་མའི་མགྲིན་ཚབ་ཞུས་ཏེ་སྔ་དྲོ་བདེ་ལེགས་དང་། དེ་རིང་གཟའ་ཟླ་བ་རེད། མང་པོ་ཞིག་ཕྱག་ལས་ཡོད་རེད། ཡིན་ནའང་འདིར་མི་གྲངས་ཀ་མ་ཐེབས་འགྲོ་ཞིག་ཕེབས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་དང་ཆབས་ཅིག་ཏུ་བསྔགས་བརྗོད་བྱས། Depuis 60 ans maintenant, le Tibet se trouve annexé de force à la Chine. Le Tibet n'a rien demandé. On l'a intégré de force à un autre pays. Les effets désastreux de cette annexion se sont fait sentir très rapidement et la situation dans votre pays est devenue vite intolérable, jusqu'au point où le chef spirituel et politique du Tibet et des Tibétains, le Dalai Lama, a dû fuir son pays. Les décennies qui ont suivi ont été tragiques pour votre pays et pour votre peuple. Pire encore qu'en Chine même, la révolution culturelle a été le prétexte pour détruire systématiquement ཨ་ནི་བོད་མིའི་གི་སྒྲིག་འཛུགས་དང་མཉམ་དུ་ཨ་ནི་ཞི་མོལ་གྱི་བཀའ་མོལ་དེ་ཡིན་གཅིག་མིན་གཅིག་དབུ་འཛུགས་གནང་དགོས་ཡོད་ཞུ་ཡ་ཡིན། ཆབས་ཅིག་ཁོང་གིས་འཛམ་བུ་གླིང་གི་ཨ་ནི་རྒྱལ་ཁབ་ཚང་མ་ལ་ཨ་ནི་དེའི་ཐོག་ལ་རྒྱབ་སྐྱོར་དང་འདི་ལ་གནོན་ཤུགས་གནང་ཡ་ག་ཚོད་ནུས་ཤུགས་དུ་སྐྱོན་རོགས་གནང་ཞུ་ཡ་ཡིན། ཨ་ནི་མཐའ་མ་ལ་ཨ་ནི་ཁོང་རང་གི་ཨ་ནི་ག་ཚོད་ལ་ལུང་པ་སུ་ཏི་ནི་ཟེར་འདུག་ལ། དེ་ག་ཚོད་ལ་ཁོང་རང་ཚོ་གི་འདི་ལ་ཨ་ནི་ག་ཚོད་ལ་ཆབ་སྲིད་ཀྱི་ཐོག་ནས་ཨ་ནི་ག་ཚོད་ལ་ལན་གཙང་མ་ཅིག་ཨ་ནི་བོད་པའི་དོན་དག་ལ་གཙང་མ་ཅིག་དགོས་ཡོད་ཟེར་བ་འདི་ཡིན། ཐུགས་རྗེ་གནང་། ད་རིང་ཡུ་རོབ་གཞོན་ནུའི་མཐུན་ཚོགས་ཀྱི་ཚབ་ཞུས་ནས་ཚིག་ཁ་ཤས་ཅིག་ཞུས་ཆོག་པ་བྱེད། བོད་རིགས་ཚོགས་པས་ད་རིང་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དེ་ལ་ལས་འགུལ་སྤེལ་གནང་བ་དེ་ཐུགས་རྗེ་གནང་ཞུ་ཡས་ཡིན། བོད་ལ་བདུན་ཕྲག་གཉིས་སྔོན་ལ་དགུང་ལོ་17ཡིན་པའི་ཨ་ནེ་སངས་རྒྱས་སྒྲོལ་མ་ལགས་རང་ལུས་མེར་སྲེག་བཏང་གནང་བ་རེད། ཁོ་རང་གིས་ཡི་གེ་ཅིག་བཞག་གནང་ཡོད་རེད། ཡི་གེ་འདི་ནང་ལ་ང་ཚོ་བོད་གངས་ལྗོངས་ཀྱི་བོད་རིགས་སྤུན་ཟླ་ཡིན་པ་འདི་བརྗེད་གནང་གི་ཡོད་མ་རེད་བྲིས་གནང་ཡོད་རེད། ཁོ་རང་གི་ཕྱག་གཡས་པ་དེ་ལ་ཚིག་བོད་རང་བཙན་རྒྱལ་ཁབ་བྲིས་གནང་ཡོད་རེད། ཁོ་རང་དགུང་ལོ་17ཡིན་ནས་ཆབ་སྲིད་ཀྱི་གོ་རྟོགས་མཐོ་བོ་ཡིན་པ་འདི་ང་ཚོ་གཞོན་སྐྱེས་ཚོ་ལ་མིག་དཔེ་ལྟ་ས་ཅིག་ཆགས་བསྡད་ཡོད་རེད། བོད་པ་ཚོ། བོད་གངས་ཅན་ལ་ཡང་གཟིགས་གནང་དང་། བོད་གངས་ཅན་རྒྱལ་ཁབ་ཀྱི་དུས་ཚོད་སླེབས་པ་རེད། བོད་གངས་ཅན་འདི་རང་དབང་དང་རང་བཙན་རེད། ཁོ་རང་གིས་གསུངས་གནང་ཤག་ཁོང་གི་ལས་འགུལ་དང་ལན་འདི་གོ་ནོར་ཐེབས་ཡ་མེད་པ་གསལ་བོ་རེད། སངས་རྒྱས་སྒྲོལ་མ་ལགས་ནས་བོད་ལ་ཡོད་པའི་བོད་མི་ཚོ་དཔའ་བོ་རེད། ཨ་ནི་ང་ཚོས་ཁོང་ཚོ་ལ་རྒྱབ་སྐྱོར་ཞུ་དགོས་རེད་གསུངས་ཡོད་རེད། དེ་འདྲ་ཡིན་ཙང་ང་ཚོ་བོད་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་བརྗེད་གནང་གི་ཡོད་མ་རེད། སངས་རྒྱས་སྒྲོལ་མ་ལགས་རང་ལུས་མེར་སྲེག་བཏང་གནང་བའི། དབུས་བུད་མེད་ཀྱིས་བཏང་གནང་བའི་གི་གསལ་བསྒྲགས་ཅིག་ཡོད་རེད། འདི་ཀློག་གི་ཡིན། ཨ་ནི་ངའི་ཚོགས་གཞོན་བདེ་ཆེན་རབ་གསལ་ལགས་ཀྱིས་དབྱིན་ཇིའི་ཐོག་ལ་ཡ་འདི་མར་ལྗགས་ཀློག་གནང་གི་རེད་ཞུ་ཡ་ཡིན། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་བསྟུན། བོད་ཀྱི་བུད་མེད་དབུས་ས་གཉིས་ནས་ཡོངས་ཁྱབ་གསལ་བསྒྲགས། རྒྱ་དམར་གཞུང་གིས་མི་སེར་སྤེལ་བའི་དབང་བསྒྱུར་འོག་བོད་ནང་རིགས་རྒྱུད་རྩ་མེད་རིང་ལུགས་ཀྱི་སྲིད་བྱུས་རབ་དང་རིམ་པ་སྤེལ་བ་དེས། བོད་མི་ཀུན་གྱི་སེམས་ལ་བསུབ་ཐུབ་མེད་པའི་རྨ་ཁ་དང་ཞེ་འཁོན་བསླངས་ཡོད་ལ། ལོ་རྒྱུས་ཀྱི་སྐྱོ་གར་འདི་བཞིན་ངེད་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་དུས་གཏན་དུ་བརྗེད་མི་སྲིད་ལ། བརྗེད་ཀྱང་ངོས་འཛིན་དང་སྦྲགས། སྤྱི་ལོ་2009ནས་དེ་རིང་2012སྤྱི་ཟླ་12པའི་ཚེས་10ཉིན་བར་བོད་ནང་ནས་ཁྱོན་བསྡོམས་90ལས་མང་བ་ཙམ་གྱིས་རང་ལུས་མེར་སྲེག་གནང་ཡོད་པ་དང་། དེ་ལྟར་ནང་དོན་ནི་ཆབ་སྲིད་ཀྱི་ཆ་ནས་བོད་རྒྱལ་ཁབ་ཀྱི་བདག་དབང་ཤོར་བ་དང་བསྟུན། ད་ཆ་རྒྱ་རིགས་ཆེན་པོའི་དབང་བསྒྱུར་འོག་བོད་མི་རིགས་གཙོས་གྲངས་ཉུང་མི་རིགས་རྣམས་མི་སྤྱོད་རང་དབང་དང་། དད་མོས་རང་དབང་། སྐད་ཡིག་རང་དབང་སོགས་མདོར་ན་འགྲོ་བ་མིའི། We, the Tibetan Women's Organization in Switzerland, are writing this letter to the United Nations, the European Union, the North Atlantic Treaty Organization, NATO, and all the friends of Tibet, and urging all of you that Tibet needs your support and intervention in this serious matter. To solve Tibet issue with your help, we have developed the following four significant points that can serve as actions for these leadership bodies. First, UNO must send their peacekeeping operations into Tibet. Second, international leadership must recognize that self-immolation and other peaceful protests occurring inside Tibet are considered the highest form of non-violent acts. Third, under the safeguard of international forces, Tibetans must have self-determination rights. Fourth, international leaderships must put pressure on China to end their colonization of Tibet and closely monitor the Han Chinese imperialism. Thank you. ཐུགས་རྗེ་གནང་། ད་དེ་རིང་འདི་མི་མང་ཚང་མ་དེ་ཚང་འཛོམས་གནང་ཡས་འདི་ད་ད་ལྟ་ང་ཚོ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུ་གི་ཡོད་རེད། དེ་དང་ཆབས་ཅིག་ཏུ་ལ་ཡ་ད་ད་ལྟ་ང་ཚོ་བོད་ནང་གི་གནས་སྟངས་འདི་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོད་པ་འདི་ངེད་ཀྱིས་ཞིབ་ཕྲ་ཞུ་དགོས་གལ་མི་འདུག་ད་ཕྱི་ལོ་2009ནས་བྱས་རྗེས་ཟླ་བ་གཉིས་པ་ནས་བྱས་རྗེས་རང་ལུས་མེར་སྲེག་གནང་ཡས་ཀྱི་ད་ང་ཚོ་མ་སོང་ནས་སེམས་སྐྱོ་བའི་གི་གནས་ཚུལ་ཅིག་བྱས་རྗེས་ད་ད་ལྟ་ཛ་དྲག་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་གོང་དུ་གཏམ་བཤད་གནང་མཁན་མང་པོ་ཞིག་འདུག་བྱུང་ཡོད་རེད། ཁོང་རྣམ་པ་ཚོ་ངོས་ནས་ཡིན་པར་བྱས་ནས་ད་ཐོག་ལ་ཡང་ང་རང་ཚོ་ངོས་ནས་འབད་བརྩོན་ག་རེ་ཞུ་དགོས་ཀྱི་འདུག་འདི་ཅིག་ད་ལྟ་ངས་ཞུས་ན་བསམ་སོང་། ད་ལྟ་རྩ་བའི་ད་ལྟ་སུད་སི་དོན་གཅོད་ལས་ཁུངས་ཀྱི་ངོས་ནས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཨ་ནི་ཐབས་སྐྱོ་བོ་ཞེ་པོ་ཅིག་ཆགས་ཡོད་དུས་ཙམ་པ་ནས་འདིའི་ཐོག་ལ་ཡ་ཨ་ནི་ཞུ་གཏུག་བྱེད་ཀྱི་ད་ང་རང་ཚོ་གི་ག་ཚོད་རེད། གནས་ཚུལ་ག་རེ་བྱུང་པ་འདི་ལ་ཡ་ཞིབ་འཇུག་བྱས་རྗེས་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པ་ཚོ་ལ་ཡ་ང་ཚོ་ཞུ་གཏུག་བྱེད་ཀྱི་ཡོད་རེད། འདིའི་ཐོག་ལ་ངས་འགྲེལ་བཤད་བིས་ཞུ་ན་བསམ་སོང་། ད་ད་ལྟ་བར་དུ་ལ་ཡ་ད་བོད་ནང་ལོགས་ལ་ཡ་རང་ལུས་མེར་སྲེག་གནང་མཁན་ད་95དུ་ཆགས་བསྡད་ཤག་འདི་ཆགས་དགོས་རྒྱུ་མཚན་དེ་ངས་ཞུ་དགོས་གལ་མི་འདུག་ཡིན་ནའི་ད་ཅིག་རྣམ་པ་ཚང་མས་ཀྱིས་གསལ་པོ་མཁྱེན་སྡོད་ཀྱི་ཡོད་རེད། བོད་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་དྲག་གནོན་ག་ག་བྱེད་ཀྱི་ཡོད་རེད། དྲག་གནོན་བྱས་པར་བརྟེན་ནས་ཨ་ནི་མི་མང་ཚོ་གི་རང་བཞིན་གྱིས་ད་དྲག་གནོན་ལ་ཡ་རྒོལ་ལན་བྱེད་ཡ་ཅིག་དང་ལྷག་པར་དུ་རྒྱ་ནག་གཞུང་གིས་བོད་ཐོག་ལ་ཡ་འཛིན་པའི་གི་སྲིད་ཇུས་དེ་ཡང་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་ཇུས་ཅིག་གོ། སྲིད་ཇུས་འདི་ལག་བསྟར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་སྐད་ཡིག་རྩ་མེད་བཟོ་ཡས་ཀྱི་སྲིད་ཇུས་ལག་བསྟར་བྱེད་ཀྱི་ཡོད་རེད། ད་ག་ནང་བཞིན་ཆོས་དད་རང་མོས་ཐོག་ལ་ཡིན་པར་བྱས་ན་རྩིས་མེད་རྡོག་རོལ་བཏང་རྐྱང་བྱེད་ཀྱི་ཡོད་རེད། བོད་ནང་ལ་ཡ་བོད་མི་ཚོས་ཀྱི་འདུན་པ་ག་རེ་རེད། བོད་ནང་ལ་ཡ་རྒྱལ་གཅེས་དཔའ་བོ་དཔའ་མོ་90་གོ་གྲངས་ཤིག་གིས་རང་ལུས་མེར་སྲེག་གནང་པའི་སྐབས་ལ་ཡིན་པར་བྱས་ན། ཁོ་རང་ཚོ་གི་འབོད་སྒྲ་འདི་ག་རེ་རེད། འདི་རྒྱ་ནག་གཞུང་གིས་ཨ་མཆོག་གོ་གི་ཡོད་མ་རེད་པས། གོ་གི་ཡོད་རེད་པ། རྒྱལ་སྤྱིའི་ནང་ལ་ཨ་མཆོག་གོ་གི་ཡོད་རེད། གོ་གི་ཡོད་རེད། འབོད་སྒྲ་འདི་བོད་ལ་ཡ་རང་དབང་དགོས་ཡོད། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད་ཞེས་བྱས་འབོད་སྒྲ་གཙོ་བོ་གཉིས་འདི་འདི་ཆགས་བསྡད་ཀྱི་ཡོད་རེད། འདིའི་ཐོག་ལ་རྒྱབ་སྐྱོར་འདི་ མང་རུ་འགྲོ་གི་ཡོད་རེད་མ་གཏོགས་ཅིག་ཉུང་འགྲོ་གི་ཡོད་མ་རེད། ཡིན་ནའི་མངོན་གསལ་དོད་པོའི་ཐོག་ནས་ང་རང་ཚོ་གི་དཀའ་ངལ་སེལ་ཐབས་ལ་ཡ་རྒྱབ་སྐྱོར་དེ་མིག་མཐོང་ལག་ཟིན་ཡ་ང་ཚོ་ཡོང་གི་རེད་ཞེ་ན། དེ་ལམ་སང་མཐོང་ཐུབ་ཡ་ཅིག་ཡོང་གི་ཡོད་མ་རེད། ཡིན་ནའི་སྣང་ཞིག་མ་སོང་ནས། རྒྱལ་སྤྱིའི་ནང་ལོགས་ལ་ཡ་མི་མང་གི་སེམས་འཚབ་ཡོད་པ་དང་། ལྷག་པར་དུ་གཞུང་ཁག་གི་སེམས་འཚབ་ཡོད་པ་དང་། རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ངོས་ནས། ད་ལྟ་ཟླ་བ་11པའི་ཚེས་2ལ་ཡ། Bonjour et merci d'être si, si nombreux. C'est très émouvant pour nous, Français. Nous sommes quelques-uns à être venus parmi vous. ཁོང་གིས་ལྷན་རྒྱས་རྣམ་པ་ཚོ་ལ་འཚམས་འདྲི་མང་པོ་ཡོད། ཨ་ནི་ཁྱེད་རང་ཚོ་དེ་མང་པོ་ཞེ་དྲག་ཕེབས་ཤག་དེ་འདྲ་སོང་ཙང་ཁོང་ཏོག་ཙམ་ཅིག་གི་ཚོར་བ་དེ་ག་ཤོར་རེད་ཅིག་ད་ཡག་པོ་རེད་འདུག་ག་ཡིན་ཟེར་ན་ཁོང་ཚོ་གི་ཐོག་ནས་མི་ཉུང་ཉུང་ཞིག་མ་གཞི་འདུག་སེ་ཕེབས་ཐུབ་མི་འདུག་གསུངས་རེད། D'accord. Je reviens d'où j'ai passé 6, 7 semaines et j'ai pu non seulement connaître la situation au Tibet, comme vous le savez, presque sans immolation, mais constater que les journaux népalais commencent à en parler aussi. Il y a même eu quelques photos. ཁོང་འདི་དེ་བལ་ཡུལ་ལ་འདི་ཕྱིན་ནས་ཨ་ནི་བདུན་ཕྲག་ཁ་ཤས་ཕྱིན་སོང་གསུངས། དེ་འདྲ་སོང་ཙང་ཁོང་གི་བོད་ལ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཁོང་ཏོག་ཙམ་དགའ་རོགས་བྱས་ཧ་གོ་ཐུབ་སོང་། ཨ་ནི་ད་ས་ཨ་ནི་ག་ཚོད་རེད་དེ་ཡང་ད་བལ་པོའི་གི་ཚགས་པར་ནང་ལ་ཨ་ནི་གནས་སྟངས་སྐོར་ཏོག་ཙམ་ཐོན་གྱི་འདུག། Cependant, à Katmandou, la situation, vous le savez, est très difficile pour les Tibétains qui ont très peur de la présence chinoise. On m'a dit qu'il y avait environ 5000 Chinois, laïcs, on va dire, pas de militaires visibles, mais sûrement beaucoup d'espions. Et tout le monde, et spécialement à Bodnath, a très très peur de parler et d'évoquer la situation au Tibet. ཨ་ནི་བལ་ཡུལ་ལ་ཨ་ད་བོད་པའི་གི་གནས་སྟངས་དེ་དཔེ་བོད་མི་གི་ཨ་ད་བལ་ཡུལ་བསྡད་མཁན་ཚོ་ལ་གནས་སྟངས་དེ་དཔེ་ཁག་པོ་འདུག། ག་ཡིན་ཟེར་ན་ཁོང་ཚོ་ཚང་མ་ལོ་ཨ་ནི་ Thupten Wangchuk la, dear Tibetan countrymen and friends of Tibet. I am speaking on behalf of the Swiss Tibetan Friendship Association of Switzerland. Today we are gathering here in front of the UN headquarters of the UN Commissioner on Human Rights. All over the world, we Tibetans and our Tibet supporters are showing solidarity with Tibet. This new global campaign was launched by the Tibetan government in exile in Dharamsala, India. We appeal to the international community, to the parliaments and governments of free worlds. One, to send the message to the Tibetans in Tibet, we are with you and we support you in our common non-violent freedom fight for Tibet. Second, we appeal the governments in the democratic world to build a coalition and to found a group for Tibet. Third, we urge the regime of the People's Republic of China to end the suppression and the violation of human rights in Tibet. དེ་རིང་གི་ཉིན་མོ་དེ་ནི་འཛམ་གླིང་སྐྱེ་འགྲོ་ཡོངས་དང་ལྷག་པར་གཞིས་བྱེས་བོད་མི་ཡོངས་ཀྱི་དངོས་གནས་དགའ་སྐྱོ་གཉིས་ཀྱི་གནས་སྟངས་ཅིག་གི་སྒང་ལ་ཆགས་བསྡད་ཡོད་རེད་བསམ་གྱི་འདུག། འདི་ཡང་དགའ་དགོས་པའི་གནས་ཚུལ་ག་རེ་ཞུ་དགོས་རེད་ཟེར་ན། དེ་རིང་དངོས་གནས་སྙན་གྲགས་ཅན་གྱི་རྒྱལ་སྤྱིའི་གཟེངས་རྟགས་འདི་བཞིན་ཨ་ནི་1989ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་འཛམ་གླིང་ཡོངས་ནས་སྐུ་གསུང་ཐུགས་ཀྱི་མཛད་འཕྲིན་དང་ཁོང་གི་འཚེ་མེད་ཞི་བའི་ལམ་སྟོན་གནང་པ་འདི་ལ་ངོས་འཛིན་དང་རྒྱབ་སྐྱོར་གནང་རྗེས་ཨ་ནི་སྙན་གྲགས་ཅན་གྱི་ཞི་བདེའི་གཟེངས་རྟགས་དེ་གནང་བ་རེད། དེ་ཡིན་པ་ཡིན་དུས་ང་ཚོ་བོད་མི་ཚང་མས་ཀྱིས་ང་རང་ཚོ་གི་སྤོབས་པ་དང་ངོམ་ངོ་ཡ་ཅིག་དེ་འདྲའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་རིང་གི་ཉིན་མོ་འདི་དངོས་གནས་ང་ཚོ་ད་རྒྱལ་སྤྱིའི་ནང་ལ་ང་ཚོ་བོད་པ་སུ་དང་སུ་ཡིན་པ་ཡིན་ན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་ལ་ང་ཚོ་གི་བསྔགས་བརྗོད་དང་ཨ་ནི་ང་རང་ཚོ་དགའ་བ་སྒོམ་བྱས་དངོས་གནས་ཅིག་གི་ཉིན་མོ་དགའ་དགའ་སྐྱིད་སྐྱིད་བྱས་ཉིན་མོ་ཅིག་རེད། དེ་ཡིན་དུས་དེ་རིང་ཡིན་པ་ཡིན་ན་ང་ཚོ་ཚང་མ་ལོ་གཞིས་ལུས་བོད་མི་ཡོངས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཐུགས་རྗེ་བཀའ་དྲིན་འདི་ནམ་ཡང་བརྗེད་ཐབས་མེད་པ་ཅིག་དང་། མ་འོངས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་བོད་མི་ས་ཡ་དྲུག་དེ་ནམ་ཡང་ཨ་ནི་ག་སུ་རེད། ཐུགས་བརྩེ་བས་ཀྱི་ནམ་ཡང་མ་དོར་བ་ཅིག་ང་ཚོ་ཚང་མས་ཀྱི་ཨ་ནི་ག་ཚོད་རེད་སྨོན་ལམ་རྒྱག་དགོས་དུས་ཚོད་ཅིག་རེད་བསམ་གྱི་འདུག་དེ་ག་ནང་བཞིན་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་། ཨ་ནི་གཞིས་ལུས་བོད་མི་ཡོངས་ཀྱི་མངོན་འདོད་ག་རེ་རེད་ཟེར་ན། ཨ་ནི་མགྱོགས་ནས་མྱུར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལ་བོད་ལ་ཆིབས་བསྒྱུར་གནང་ཡ་དེ་ཁོང་ཚོའི་མངོན་འདོད་རེད། དེ་ཡིན་པ་ཡིན་དུས་ང་ཚོ་དེ་གཞིས་ལུས་བོད་མི་ཡོངས་ཀྱི་ག་ཚོད་རེད་ད་མངོན་འདོད་ཡིན་པ་ནང་བཞིན་ང་ཚོ་རང་དབང་ལུང་པ་བསྡད་མཁན་བོད་པ་ཚང་མས་ཀྱི་ཨ་ནི་ནུས་པ་གཅིག་ཏུ་སྤུངས་བྱས་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་གི་དངོས་གནས་ཅིག་གི་དཀའ་ལས་རྒྱབ་དགོས་ཡ་དང་དེ་འདྲའི་གི་དུས་ཚོད་ཅིག་རེད་ཤག་བསམ་གྱི་འདུག་དེ་ཡིན་དུས་ང་ཚོ་ཚང་མ་ལོ་གཞིས་ལུས་བོད་མི་ཚོ་གི་རང་གི་རྒྱལ་ཁབ་དང་རྩ་དོན་གྱི་ཆེད་དུ་སྐུ་སྲོག་བློས་བཏང་གི་ཡོད་རེད། ང་རང་ཚོ་རང་དབང་ལུང་པ་བཞུགས་མཁན་ཚོས་ཨ་ནི་ག་ཚོད་རེད་དུས་ཚོད་བཏང་ཡ་དང་དེ་ག་ནང་བཞིན་ཤེས་ཡོན་ཡོད་པ་ཚོ་གི་ཤེས་ཡོན་བེད་སྤྱོད་བཏང་ཡ། དཔལ་འབྱོར་ཡོད་དུས་དཔལ་འབྱོར་བེད་སྤྱོད་བཏང་ཡ་གི་དུས་ཚོད་ཅིག་ཡིན་པ་ཡིན་དུས་ང་ཚོ་དེ་རིང་འདི་པ་ཡིན་ན་ཡང་དེ་ད་སུད་སི་རྒྱལ་ས་དང་དེ་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་བོད་མི་མང་ཐག་ཆོད་ཅིག་དེ་ཕེབས་བཞག་ཕེབས་པ་དེ་ང་རང་ཚོའི་གི་ལས་འགན་ཅིག་དང་ང་རང་ཚོའི་འགན་ཞིག་འཁྲི་བསྡད་ཡོད་རེད། དེ་ཡིན་དུས་ཀྱི་ཕེབས་མཁན་ཚང་མ་ལོག་ལ་ང་ཚོ་དེ་བོད་མི་མང་སྤྱི་འཐུས་ཀྱི་མིང་ཐོག་ནས་ཚང་མ་ལོག་ཐུགས་རྗེ་ཆེ་ཞུ་ཡ་ཡིན། ང་རང་ཚོ་ཕེབས་པ་དེ་རེད། དེ་ཡིན་དུས་དེ་ང་རང་ཚོ་གི་ཐུགས་རྗེ་མ་ཞུ་བ་ཡིན་ན་ང་རང་ཚོ་ལས་འགན་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ཡིན་པ་ཡིན་ན་ང་ཚོ་གི་ལས་འགུལ་དངོས་གནས་རྩོམ་པ་ཚང་མ་ལོག་ལ་མཉམ་ཞུགས་གནང་མཁན་མང་པོ་རེད། ད་དུང་ཡིན་ན་ང་ཚོ་ད་ལོ་རྗེས་ལོ་ཡིན་པ་ཡིན་ན་ཡང་ང་ཚོ་གི་ད་བོད་ཀྱི་རྩ་དོན་ཆེད་དུ་ལས་འགུལ་མང་དག་ཅིག་རྩོམ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མས་ཀྱི་སེམས་ཤུགས་མ་ཆག་པའི་ཐོག་ནས་ཚང་མ་ལོག་ཕྱར་བ་གྲུ་འདེགས་གནང་རོགས་གནང་ཞུ་ཡ་དེ་ཡིན། ད་གནས་ཚུལ་གཅིག་གི་ཐོག་ནས་ང་ཚོ་དེ་རིང་འདི་ཉིན་མོ་དེ་དངོས་གནས་ཅིག་གི་སེམས་སྐྱོ་དགོས་ཡ་ཅིག་ལ། ད་འཛམ་གླིང་རྒྱལ་སྤྱི་གི་ཉིན་མོ་ཅིག་ཆགས་བསྡད་ཀྱི་ཡོད་རེད། འགྲོ་བ་མིའི་ཐོབ་ཐང་གི། ཡིན་པ་ཡིན་ན་ང་རང་ཚོ་བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་མེད་པ་ཡིན་དུས་ང་ཚོ་དེ་དངོས་གནས་ཅིག་གི་འཛམ་གླིང་རྒྱལ་སྤྱི་ལ་ད་ལྟ་ང་ཚོ་མ་ཡོང་གོང་ནས་ང་ཚོ་གི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཅིག་ལ་ང་ཚོ་བཅར་བ་ཡིན། དེ་རིང་འདི་ང་ཚོ་ཅིག་བོད་མི་མང་སྤྱི་འཐུས་ཀྱི་ལས་འགུལ་གཞི་རྒྱ་ཆེ་བའི་ལས་འགུལ་དང་དེ་བདེན་པའི་མེ་ལྕེ་ཡུལ་གྲུ་གང་སར་ལ་སྐོར་སྐྱོད་བྱས་པ་རེད། དེ་རིང་ཉི་མ་མཐའ་མ་དེ་རེད། སི་པེན་ནས་ད་ནི་དེ་མི་15་20ཅིག་འདུག་སླེབས་ཡོད་དེ་རིང་དེ། དེ་ཡིན་མིན་ན་ད་འདི་ནང་ནས་ང་རང་གི་དེ་ངོ་སྤྲོད་ཞུ་ཡ་ཅིག་ལ་ང་ཚོ་སི་པེན་གྱི་སེ་ནེ་ཊི་དངོས་གནས་ཅིག་གི་ཆབ་སྲིད་པ་ཞེ་དྲག་སྐད་གྲགས་ཆེན་པོ་སེ་ནེ་ཊི་ཁོ་རང་ཇོ་སེབ་མལ་ཏོ་ནཱ་ཏོ་ཞེས་ཀྱི་ཁོ་རང་དེ་ཕེབས་ཡོད། ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཕྱག་བརྡབ་རོགས་གནང་། ཁོ་རང་ཡིན་པ་ཡིན་ན་དེ་རིང་དེ་དངོས་གནས་བྱས་ན་མ་དི་རིད་རྒྱལ་ས་ལ་དངོས་གནས་ཅིག་གི་གཞུང་གི་ད་ཆབ་སྲིད་ཀྱི་ཐོག་ནས་གྲོས་ཚོགས་ཀྱི་ཞེ་པོ་ཅིག་གལ་ཆེན་པོ་ཚུགས་པའི་གི་དུས་ཚོད་རེད་འདུག་སྟེ། ཁོ་རང་བོད་དེ་ཁོ་རང་ལ་གལ་ཆེ་ཡོད། དེ་ཡིན་དུས་ག་ནས་ཁོ་རང་དེ་ང་མཉམ་དུ་བཅར་གྱི་ཡིན་ཟེར་བྱས་ཁོ་རང་ཕ་གིའི་གི་ཚོགས་འདུ་གཡུག་བཞག་བྱས་ང་ཚོ་དེ་ཆིབས་བསྒྱུར་གནང་བ་རེད། དེ་ཡིན་དུས་ག་ནས་འདི་ཅིག་ཞེ་དྲག་གི་ངས་ཐུགས་རྗེ་ཞུ་ཡ་ཅིག་དང་། ཨ་ནི་དེ་ག་ནང་བཞིན་གྱི་ད་ང་ཚོའི་གྲོགས་པོ་བོད་པའི་གྲོགས་པོ་ད་ལྟ་དེ་གཞུང་ཚབ་པ་གྷི་རི་སི། Long live! Long live! Long live! Let the Dalai Lama! Let the Dalai Lama! Menschenrechte! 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 Tibet is burning! Tibet is burning! Tibet is burning! Wake up, wake up! Wake up, wake up! Wake up, wake up! China lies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 ! Wake up, wake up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 ! Long live! Long live! Long live! Let the Dalai Lama! Let the Dalai Lama! Let the Dalai Lama! Tibet is burning! Tibet is burning! Wake up, wake up! Wake up, wake up! Wake up, wake up! China lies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 ! Free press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 ! Political prisoners! Political prisoners! Political prisoners! Stop genocide! Stop genocide! Stop genocide! Long liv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 e! Let the Dalai Lama! Let the Long live! Long live! Long live! Let the Dalai Lama! Let the Dalai Lama! Let the Dalai Lama! ಮನುಷ್ಯರಕ್ತ! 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 Tibet is burning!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  Wake up, wake up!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  China lies! China lies! China lies! Free press! Free press! Free press! Political prisoners! Political prisoners! Political prisoners! Stop genocide! Stop genocide! Stop genocide! Long life! Long live! Long live! Let the Dalai Lama! Let the Dalai Lama! Let the Dalai Lama! ಮನುಷ್ಯರಕ್ತ! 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 Tibet is burning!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  Nous sommes venus de Paris. Nous avons la même cause que vous. Et la première phrase que je veux dire, c'est vive le Tibet libre! ཨ་ནི་སྐུ་ཞབས་ཁོང་ང་ད་ལྟ་པེ་རིས་ནས་ཆིབས་བསྒྱུར་གནང་པ་ཡིན། ཨ་ནི་ད་རེས་དམིགས་བསལ་ཨ་ནི་དེ་ཁྱེད་རང་བོད་མི་ཚོ་ལ་རྒྱབ་སྐྱོར་གནང་། ག་རེ་ཟེར་ན་ང་ཚོའི་འཐབ་རྩོད་དེ་ཆ་རེད། དེ་འདྲ་སོང་ཙང་ཁོང་གིས་ད་རེས་དེ་རྒྱབ་སྐྱོར་གྱི་ཐོག་དེ་ཕེབས་པ་ཡིན་གསུང་གི་འདུག། Voilà. La deuxième phrase que je vous dis, c'est que le Vietnam a lutté contre l'occupation chinoise pendant 10 siècles et on a gagné. Donc nous sommes sûrs que vous allez gagner vous aussi pour avoir un Tibet libre. ད་གིན་ཁོང་གིས་གསུངས་པ་ནང་བཞིན་བྱས་ན་ཁོང་གི་རྒྱབ་སྐྱོར་དེ་ད་རེས་ག་གནང་ཡ་དེ་བོད་ཨ་ནི་རང་དབང་གཙང་མ་རག་ཡ་ཆེད་དུ་ཨ་ནི་ཁོང་གིས་དེར་ཕེབས་པ་ཡིན། ཁོ་རང་ཚོ་གི་ལུང་པ་ཝེད་ནམ་ལ་རྒྱ་མི་གི་ཨ་ནི་དབང་སྒྱུར་བ་དེ་ཨ་ནི་ལོ་སྟོང་ཕྲག་བརྒྱ་ཟེར་བ་མ་རེད། སྟོང་ཕྲག་ཟེར་དུས་ལོ་100་ཙམ་འདུག་སེ་ཨ་ནི་འདུག་སེ་བསྡད་ནས་ད་ཁོང་ཚོ་དེ་ག་ཚོད་རེད། ཁོང་ཚོ་རང་དབང་རག་པ་རེད། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་ལ་དེ་ག་རང་རག་གི་རེད། སེམས་ཤུགས་མ་ཆག་རོགས་གནང་ཞུ་ཡ་ཡིན། Merci beaucoup, nous sommes avec vous. Bon courage. ཝེད་ནམ་གྱི་མི་མང་དང་ཁོང་གི་ཁོ་རང་ཚོ་ཚོགས་པ་དེ་ཚང་མ་ལ་ང་ཚོ་བོད་པའི་མཉམ་དུ་ལ་གདུང་སེམས་མཉམ་སྐྱེད་ཐོག་ནས་མཉམ་དུ་ཡིན། དེ་འདྲ་སོང་ཙང་ཁྱེད་རང་ཚོ་ཨ་ནི་སེམས་ཤུགས་མ་ཆག་གནང་ནས་ཨ་ནི་མུ་མཐུད་ནས་ཨ་ནི་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། བཅུ་དུས་གསུམ་གྱི་དེ་བཞིན་གཤེགས་པ་ཐམས་ཅད་ཀྱི་སྐུ་གསུང་ཐུགས། ཡོན་ཏན་ཕྲིན་ལས་ཐམས་ཅད་ཀྱི། ངོ་བོར་གྱུར་པ་ཆོས་ཀྱི་སྐུ། 1084་འབྱུང་གནས་འཕགས་པའི་དགེ་འདུན་ཐམས་ཅད་ཀྱི། མངའ་བདག་དྲིན་ཅན་རྩ་བ་དང་། སྐྱོབ་པར་བྱེད་པའི་དཔལ་ལྡན་བླ་མ་དམ་པ། སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ། We want justice! We want freedom! No human rights! In Tibet! No human rights! In Tibet! No freedom! In Tibet! No freedom! In Tibet! Shame on Tibet! Tibet dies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 ! In Tibet! In Tibet! Tibet dies! Tibet dies! In Tibet! Wake up, wake up! Wake up, wake up! Wake up, wake up! China lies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 ! Free press! Free press! Free press! Tibet is burning! Tibet is burning! Tibet is burning! Stop genocide! In Tibet! Stop genocide! In Tibet! Stop genocide! In Tibet! China lies! Tibet dies! China lies! Tibet dies! China lies! Tibet dies! Free press! In Tibet! Free press! In Tibet! Free press! In Tibet! Tibet is burning! Help, help! Tibet is burning! Help, help! Tibet is burning! Help, help! Long live! Dalai Lama! Long live! Dalai Lama! Long live! Dalai Lama! Return to Tibet! Return to Tibet! Return to Tibet! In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  Tibet! UNO! མི་དབང་ཆོས་འཁོར་དགོན་མཁན་རིན་པོ་ཆེ་དང་དགེ་འདུན་རྣམ་པ་ཚོ་དང་། ལས་ཐོག་སྤྱི་འཐུས་རྣམ་པ་དང་། སྤྱི་ཟུར་རྣམ་པ། སྐུ་ཚབ་དོན་གཅོད་སྐུ་ངོ་ཆོས་རྒྱལ་བ་བསྟན་འཛིན་ཚེ་རིང་བསམ་གྲུབ་ལགས་དང་། ལས་བྱེད་པ་རྣམ་པ་དང་། ཨ་ནི་མི་སིས་ཀོང་ཏ། གསུང་བཤད་གནང་མཁན་ད་ག་ནང་བཞིན་དེ་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་དབུ་ཁྲིད་རྣམ་པ། ཨ་ནི་བོད་པའི་རྒྱབ་སྐྱོར་ཚོགས་པ། ཨུ་སི་རལ་གྱི་བོད་རིགས་མི་མང་གི་ཚོགས་པ་གི་ཚོགས་མི་རྣམ་པ། ཨ་ནི་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཆོག་འགྲོ་བ་མིའི་གི་ཐོབ་ཐང་གི་རྒྱུ་མཚན་འདི་མང་ཆེ་གི་འགྲེལ་བཤད་སྐྱོན་ཚར་སོང་། བྱས། གཙོ་བོ་གལ་ཆེ་ཤོས་དེ་ག་པར་ཐུག་གི་འདུག་ཟེར་ན། ཨ་ནི་ང་རང་ཚོ་དེ་སོ་སོ་རང་དབང་ཡོད་པའི་ལུང་པ་གཅིག་ལ་སླེབས་པའི་གི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་གིས་འདི་འདྲའི་ལུང་པ་སྐྱིད་པོ་གཅིག་ལ་སླེབས་ནས་ང་ཚོ་སོ་སོ་གི་ཕ་ཡུལ་གྱི་མི། རྒྱལ་ཁབ་དང་ཆབ་སྲིད་ཐོག་ལ་ཨ་ནི་སྲོག་བློས་བཏང་མཁན་འདི་ཚོ་གི་དོན་ལ་ཨ་ནི་དེ་གཙོ་བོ་ང་ཚོ་འདིའི་དོན་ལ་དེ་འཛོམས་གནང་གི་ཡོད་རེད། ཨ་ནི་དེ་ང་རང་ཚོ་རྒྱབ་སྐྱོར་གནང་མཁན་དང་བོད་མི་མང་པོ་ཞེ་པོ་ཞིག་ཕེབས་འདུག་དེ་ཙང་ངས་སྙིང་ཐག་པ་ནས་ཚང་མ་ལ་ཕེབས་མཁན་ཚོ་ལ་ཐུགས་རྗེ་ཆེ་ཞུ་ཆོག Observe the 64th anniversary of the International Human Rights Day, a day remembered for adoption of Universal Declaration of Human Rights by United Nations General Assembly. It is very unfortunate to see that a quarter of people are still being denied basic human rights. Tibetan people in Tibet are one of such case. The Chinese government continues to violate the most basic human rights of Tibetan enshrined in the Universal Declaration of Human Rights and various international conventions and treaties. Due to the occupation of Tibet in 1949 and the clampdown that followed the peaceful protest, civil and political rights of Tibetan people are repressed. As a result of the Chinese repressive policies in Tibet, economic marginal. We have a group from Lausanne, which is consisting of around 20 people, and they are from Lausanne to Geneva, around 5 days, and we just wanted to hand over the khata for, and we want to thank you for your effort, and I think it is a very good timing for us to see that the young people like you did actually such a good job. And we also wanted to highlight the action done by four younger people some weeks ago. They actually sent the messages to the media, and they also went to the Human Rights Office and could also hand it over a memorandum. Thank you very much. Bonjour à tout le monde. Merci pour votre présence. Je suis ici pour aider à le peuple de Tibet. Le Tibet, il fait plus que 50 années qu'il n'y a pas son liberté. Aujourd'hui, il est un jour pour les droits humains. Aujourd'hui, c'est le jour aussi de Tibet. Je pense que vous, vous voulez votre liberté et vous voulez la liberté du Tibet. Il y a beaucoup de personnes comme moi, comme monsieur Fernando Toro, qui est ici, et comme beaucoup de personnes qui habitent à la Catalogne, à l'Espagne, à l'Europe, qui voulaient la liberté pour tous les peuples, aussi pour le Tibet. Nous voulons la liberté, la démocratie. Il fait plus que 50 années que vous n'avez pas de la liberté. Mon présence, c'est pour aider à votre peuple et à le Tibet. Merci. Muchas gracias. ད་དེ་རིང་སྐྱབས་མགོན་རྒྱལ་བ་རིན་པོ་ཆེ་ལ་ནོ་བེལ་ཞི་བདེ་ཕུལ་ནས་ལོ་23་འཁོར་བ་རེད། དེ་ངས་ཚང་མ་ང་ཚོ་ཚང་མས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་རེས་དངོས་གནས་ག་ཚོད་རེད། ད་དེ་རིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་དེ་མི་མང་པོ་ཞེ་པོ་ཅིག་མི་མང་མང་པོ་ཕེབས་ཤག་དངོས་གནས་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། དེ་ཐུགས་རྗེ་ཆེ། སྤྱི་འཐུས་ཀྱི་ཐོག་ནས་ངས་ཐུགས་རྗེ་ཆེ་ཞུ་གི་ཡིན། སྤྱིར་བཏང་ཐུགས་རྗེ་ཆེ་ཞུ་དགོས་ཀྱི་མ་རེད། ང་རང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། མི་ཚང་མས་ང་ཚོ་ཚང་མས་ད་ལྟ་བོད་ནང་ལ་ད་ང་རང་ཚོ་བོད་རིགས་སྤུན་ཟླ་ཚོ་གི་འདི་གའི་ཚོ་སོ་སོའི་གི་སྲོག་བློས་བཏང་ནས་སྐྱེལ་དུས་ད་ང་ཚོ་རང་དབང་རྒྱལ་ཁབ་ནང་ལ་བསྡད་མཁན་ཚོ་གི་ང་ཚོ་མ་བྱས་ན་ལས་རྒྱུ་འབྲས་ཡོང་གི་མ་རེད་བསམ། ང་ཚོ་ཆོས་ནང་ནང་པའི་ཆོས་གནང་མཁན་ཅིག་ཡིན་དུས་ལས་རྒྱུ་འབྲས་ལ་བརྩི་དགོས་ཀྱི་རེད། དེ་ང་ཚོའི་ལས་འགན་ཆགས་ཀྱི་རེད། དེ་སོང་ཙང་དངོས་གནས་བྱས་ན་ཕེབས་པ་དེ་ཐུགས་རྗེ་ཆེ་ཞུས་མི་དགོས་ཀྱི་རེད། ད་ཡིན་ནའི་ང་རང་ཚོ་ལོགས་སུ་མི་ཚང་མ་ཕྱག་ལས་གནང་དགོས་རེད། ཕྱག་ལས་ནས་དགོངས་པ་ཞུས་དེ་ཡིན་དུས་དཀའ་ངལ་ཡོད་པ་དེ་ག་ལ་གང་འཚམ་ཤེས་དགོས། ད་ད་རང་ངས་ད་ལྟ་ཞུ་ཡག་དེ་དེ་འགྲེལ་བཤད་རྒྱབ། ད་རང་ཞོགས་ཀས་ད་ལྟ་བདེན་པའི་མེ་ལྕེ་གི་ང་ཚོ་དེ་མཇུག་བསྡོམས་གནང་བའི་གི་ས་ཡིག་བསྡུ་རུབ་གནང་བ་དེ་300000་ལྷག་ཙམ་བྱུང་བ་དེ་ང་ཚོ་ད་ལྟ་ཇི་ནི་ཝ་དོན་གཅོད་ཀྱི་དེ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་གྱི་ལས་ཁུངས་ལ་སྐུ་ཞབས་དང་ང་གཉིས་མཇལ་འཕྲད་གནང་ཡག་གི་དུས་ཚོད་བཟོས་གནང་ཤག་ཨ་ནི་ད་རང་ཞོགས་ཀས་ད་ལྟ་སྐུ་ངོ་དོན་གཅོད་དང་འདི་ནང་བཞིན་མི་མང་ཚོགས་གཙོ་བཅས་སྐུ་ཞབས་བཅས་ང་ཚོ་འདི་གའི་ཕ་གིར་བཅར་ནས་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ད་ལྟ་མེ་ཌམ་པེ་ལི་ཁོ་རང་གིས་ཁོ་རང་ད་དེ་རིང་ད་ལྟ་གྲོས་ཚོགས་ནང་ལ་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་ཡིན་དུས་མཛད་སྒོ་མང་པོ་ཞེ་དྲག་འདུག་ད་རང་ཞོགས་ཀས་ཡང་བསམ་འཕེལ་ལགས་ང་གཉིས་མཛད་སྒོ་དེ་ཁྱུག་ཏུ་ཁོང་ཚོ་དགོངས་ཚུལ་དེ་བཅར་ཡིན། ཅིག་བསྟན་ཙམ་བྱས་ང་ཚོ་བོད་པ་ཡོད་ཨ་ཟེར་ཅིག་བསྟན་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། བཅར་ཡིན་ནས་ཁོ་རང་བྲེལ་བ་ཞེ་དྲག་རེད་ཤག་དེ་ཡིན་དུས་ཁོ་རང་གི་ལས་བྱེད་རྒན་པ་གཉིས་ང་ཚོ་མཇལ་ཡག་གི་བྱས་ནས་སྐར་མ་ཕལ་ཆེར་15་ཙམ་ང་ཚོ་བཀའ་མོལ་ཞུ་ཡག་རག་སོང་། གལ་ཆེ་ཤོས་དེ་ད་ང་ཚོས་ག་རེ་ཞུ་ཡག་རེད་ཟེར་ན། ད་ལྟ་ཉེ་ཆར་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ད་ལྟ་མེ་ཌམ་པེ་ལི་ཁོ་རང་གི་ཐོག་ནས་བོད་པའི་ཐོག་ལ་ད་ལྟ་གསར་འགོད་སི་ཊེ་ཊི་མེན་ཊི་ཤུགས་ཆེན་པོ་ཞེ་དྲག་བོད་ནང་ཡོད་དེ་སེམས་འཚབ་ཡོད་ཟེར་ཡག་དེ་དཔེ་མི་སྲིད་ང་ཚོ་ཚང་མ་བོད་པའི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ། འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆེན་ཚོགས་པའི་སྐབས་དེ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་གྱི་ལས་ཁུངས་ཐོག་ནས་ཡིན་གཅིག་མིན་གཅིག་བོད་ནང་ད་ལྟ་གནས་ཚུལ་བྱུང་བ་དེ་གའི་དེ་ཐོག་ལ་གླེང་སློང་གནང་དགོས་ཀྱི་འདུག་ཟེར་འབད་རྩོལ་འདུག་ཞུས་ནས་ཁོ་རང་ཚོ་ཐོག་ནས་ད་ལས་བྱེད་ཚོ་ཚོགས་རྒྱུན་ད་མཁན་ག་ཚོད་ཁོ་རང་ཚོ་ཡར་དེ་གའི་ཞུ་ཡར་དེ་ཚོགས་གཙོའི་གི་ལས་ཁུངས་ནས་དེ་ལྟར་སྙན་ཞུ་ཕུལ་ཡག་བྱས་ནས་སྐུ་ཞབས་འདུག་ཡར་ཐད་སོང་། ད་གལ་ཆེ་ཤོས་དེ་ང་ཚོ་ཚང་མས་ག་རེ་གནང་ཐུབ་ཐུབ་གནང་དགོས་ཀྱི་རེད། ད་ལྟའི་གི་གནས་སྟངས་དེ་ད་ཛ་དྲག་པོ་དེ་ཆགས་ཡོད་དེ་ཚང་མས་ཛ་དྲག་པོ་གསུང་གི་ཡོད་རེད། ཡིན་ནའི་ད་ང་ཚོ་ཚང་མས་སོ་སོའི་འགན་འཁྱེར་ནས་ཚང་མས་ཧ་རུ་བ་རུ་དང་རྡོག་རྩ་གཅིག་བྱས་ནས་གནང་དགོས་ཀྱི་རེད། ད་རེས་དམིགས་བསལ་གྱི་ང་ཚོ་སྐུ་ཞབས་ཀྱིས་གསུངས་སོང་། ང་ཡང་དེ་ཡོད། ད་དེ་ད་རེས་བོད་པ། Messieurs les membres du Parlement tibétain en exil, Mesdames et Messieurs les membres de tous les comités de soutien de l'Espagne, de la France et d'autres pays encore et de Suisse bien sûr, Mesdames et Messieurs, chers amis, dear friends, permettez-moi tout d'abord de vous adresser un message fort de solidarité et de soutien de la part des Verts et Vertes suisses, et en particulier de l'une d'entre elles, première citoyenne suisse, la présidente du Conseil national, Madame Maya Graf. Cette journée internationale des droits humains est un curieux anniversaire qui célèbre l'adoption de la Déclaration universelle des droits de l'homme et des peuples à travers la sinistre comptabilité des violations dont elle est l'objet. Disparition forcée, torture, répression des manifestations, assimilation culturelle, destruction de l'environnement. Le Tibet est devenu l'emblème de ces violations, l'emblème d'un peuple bafoué, brimé, humilié et violé, soumis à la politique d'un gouvernement d'occupation dont les visées économiques et sociales sont incompatibles avec le respect des droits de l'homme. སེམས་ནང་ལ་སེམས་འགུལ་ཆེན་པོ་ཡོང་གི་འདུག་སེམས་འདི་ལྗིད་པོ་ཚ་བོ་ཡོང་གི་འདུག་དེ་ཚ་ནས་ངའི་སེམས་ཐག་པ་སྙིང་ཐག་པ་སྐད་ཆ་ག་རེ་རེད་ཟེར་ན་ཁྱེད་ཚོ་ལ་རྒྱབ་སྐྱོར་ཡོད། 因为我认真地研究过历史，从公元前西藏就是一个独立的国家，昨天是，今天是，明天还是。 ངས་ལོ་རྒྱུས་ལ་ཞིབ་འཇུག་ཡག་པོ་ཅིག་བྱས་པ་ཡིན། བོད་ཟེར་གྱི་དེ་སྔས་མ་རང་བཙན་གྱི་རྒྱལ་ཁབ་ཡིན་པ་ཅིག་དེ་འཁྲུལ་མེད་རེད། སྔས་མ་རང་བཙན་གྱི་རྒྱལ་ཁབ་ཡིན་པ་རེད། ད་ལྟ་རེད། མ་འོངས་པ་རེད་ཟེར་གྱི་རེད། 但是，在今天，所有的西藏人民，包括我们尊重的达赖喇嘛尊者，都被迫离开了家园。我和你们一样，在64之后流亡欧洲整整23年了。 རེད་དེ། ད་ལྟ་གནས་སྟངས་དེ་ག་རེ་རེད་ཟེར་ན། ང་ཚོ་གི་བཙན་བྱོལ་ལ་གནས་པའི་གི་བོད་རིགས་མི་མང་། ང་ཚོའི་བླ་ན་མེད་པའི་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་གི་ད་བོད་རིགས་མི་མང་ཚང་མ་ཕྱི་རྒྱལ་ལ་སོ་སོ་རང་གི་ཡུལ་ལ་བསྡད་ཡ་མེད་པ་ཅིག་ཕྱི་རྒྱལ་ལ་ད་བཙན་བྱོལ་གྱི་བསྡད་ཡོད་རེད། ཁོང་རྣམ་པ་དང་གཅིག་པ་ནང་བཞིན་ང་89ལོ་ལ་དྲང་བདེན་དང་རང་དབང་གི་ཆེད་དུ་རྩོད་ལེན་བྱེད་དུས། དེ་གི་རྐྱེན་གྱིས་ང་ཕྱི་རྒྱལ་ལ་བཙན་བྱོལ་བྱས་བསྡད་པ་རེད། 我和你们的感受是一样的。我在流亡，我陪着你们流亡。我的自己的国家也在共产党的铁蹄之下，你们的西藏也在中国政府和中国共产党的铁蹄之下。我们只有在一起，我们才能够有未来。 ངའི་གི་གནས་སྟངས་དང་ཁྱོད་ཚོ་གི་གནས་སྟངས་གཅིག་པ་རེད། ཁྱོད་ཚོ་བཙན་བྱོལ་ལ་བསྡད་ཡོད་རེད། ང་བཙན་བྱོལ་ལ་བསྡད་ཡོད་རེད། ངའི་རྒྱལ་ཁབ་དེ་དམར་ཤོག་བཙན་པོ་སྲིད་གཞུང་གིས་དབང་སྒྱུར་བྱས་བསྡད་ཡོད་རེད། ཁྱོད་ཚོ་གི་ལུང་པ་དེ་ཀྲུང་གོ་དམར་ཤོག་རྒྱལ་ཁབ་ཅིག་གི་བཙན་བཟུང་འོག་ལ་གནས་ཡོད་རེད། ང་ཚོས་རེ་བ་དེ་རྡོག་རྩ་གཅིག་ཏུ་སྒྲིལ་བྱས་ནས་མ་འོངས་པའི་གི་གནས་ཚུལ་དེ་ཚོ་ལ་ཡིན་ན་གདོང་ཤོད་བྱེད་ཡག་དེ་ཧ་ཅང་གལ་ཆེན་པོ་རེད། 对不起，我现在要说的是，我为什么支持你们？第一个理由，西藏的文化从历史上影响了中国的文化，从历史上影响了整个亚洲的文明。 ངས་ཁྱེད་རང་ཚོར་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། བོད་ཀྱི་རིག་གཞུང་དེ་གིས་རྒྱ་ནག་གི་རིག་གཞུང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། དེ་མ་ཚད་ལ་ཨེ་ཤེ་ཡ་གི་རིག་གཞུང་ལ་ཤུགས་རྐྱེན་བྱུང་ཡོད་རེད། 自由西藏万岁！自由中国万岁！达赖喇嘛尊者万岁！The God of རང་དབང་གི་བོད་ཁྲི་ལོ་བརྟན་པར་ཤོག་རང་དབང་གི་རྒྱ་ནག་ཁྲི་ལོ་བརྟན་པར་ཤོག་རྒྱལ་བ་བསྟན་འཛིན་རྒྱ་མཚོ་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ། བཀའ་དྲིན་ཆེ། དེ་ག་དེ་རིང་སྐུ་ཞབས་ད་ལྟ་ཅིག་ཝང་ལུང་མང་ཧྥང་ས་ཐག་རིང་པོ་དེ་ནས་འཇར་མ་ནི་ནས། འཇར་མ་ནི་རེད་བ། ཧྥ་རན་སི་ནས་ཆེད་མངགས་དུ་ས་ཐག་རིང་པོ་དེ་མ་འཛེམས་ནས་དེ་ཕེབས་པ་ང་ཚོ་གི་ཚང་མ་གི་ནས་མདོ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལན་ཇ་ད་ཕུལ་རོགས་གནང་། འདི་ད་ག་ནང་བཞིན་ཁོ་རང་གིས་ད་ལྟ་ཅིག་གསུངས་པ་ནང་བཞིན་མུ་མཐུད་ནས་དེ་འདྲའི་གི་ལས་འགུལ་དབུ་བཙུགས་པ་དེ་མུ་མཐུད་ནས་གནང་ངེས་རེ་བ་རྒྱག་གི་ཡིན། བློ་བཟང་ཉི་མ་ལགས་ཐུགས་རྗེ་ཆེ་གནང་། ནས་ད་རིང་འདིར་ཇི་ནི་ཝ་བར་དུ་གོམ་བགྲོད་སྐྱོད་མཁན་ཚོ་ལ་ཁོ་རང་གིས་དམིགས་བསལ་གྱི་རྗེས་སུ་ཡི་རང་དང་བསྔགས་བརྗོད་ཡོད། ང་རང་ཚོ་མི་ཟེར་དེ་ག་དུས་ཡིན་ན་དང་རེ་བ་དང་ཡིད་ཆེས་ཟེར་དེ་ཁྱོན་ནས་བརླག་ཡི་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གོམ་བགྲོད་སྐྱོད་མཁན་ཚོ་ལ་ཁོ་རང་གི་ངོས་ནས་ཁོ་རང་ད་ལྟ་མགྱོགས་པོ་ཅིག་ཕེབས་དགོས་ས་རེད། གོམ་བགྲོད་སྐྱོད་མཁན་ཚོ་ལ་དམིགས་བསལ་གྱི་འཚམས་འདྲི་དང་ཨ་ནི་མ་འོངས་པ་ལ་ཡིད་ཆེས་དང་ཨ་ནི་རེ་བ་ཟེར་དེ་མ་བརླག་རོགས་གྱིས། ཁོ་རང་ངོས་ནས་དེ་མེ་ཏོག་ཅིག་དེ་བཞག་སོང་། ཞུ་ཡས་གཅིག་བྱས། ད་ལྟ་གོམ་བགྲོད་སྐྱོད་མཁན་ཁོངས་ནས་སྐར་མ་2རིང་བཀའ་མོལ་ཞིག་གནང་ཡོད་གསུངས་འདུག་ཡར་ཕེབས་རོགས་གནང་། རྣམ་པ་ཚོ། དེ་རིང་ང་ཚོ་དེ་བན་ནས་ཇི་ནི་ཝ་བར་དུ་ལ་ཨ་ནི་གོམ་བགྲོད་ཚོགས་ཆུང་གི་ངོས་ནས་ཨ་ནི་རྣམ་པ་མང་པོ་ཞིག་དེར་ཕེབས་ཤག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ངས་དེ་རིང་དངོས་གནས་བྱས་ན་ངས་དེ་རིང་ཏིས་ཅིག་ང་ཚོ་གི་ལས་འགུལ་འདིའི་དམིགས་ཡུལ་རྒྱབ་ལྗོངས་གསལ་བཤད་ཕྲན་བུ་ཞུ་དགོས་བསམ་སོང་། ཨ་ནི་འདི་ཤོག་གྲངས་ཁ་ཤས་ཅིག་ཡོད། ཡིན་ན་ཡང་ད་ལྟ་བར་དུ་ཞོགས་ཀས་ནས་ད་ལྟ་བར་དུ་ཚང་མས་ཞུ་ཞུས་པ་བྱས། མི་མང་ཚོས་གསན་གསན་པ་བྱས་ནས་ཏིས་ཅིག་ སྐུ་ངལ་མེད་ན་བསམ་ནས་ངས་ད་ལྟ་ཨ་ནི་མདོར་བསྡུས་ནས་ཅིག་ཉུང་ཉུང་ཅིག་བཤད་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ང་ཚོ་དེ་ལས་འགུལ་འདི་ང་ཚོ་མི་སྒེར་གྱིས་བརྩམས་པའི་ལས་འགུལ་ཅིག་ཡིན། ཡིན་ན་ཡང་འདི་ང་ཚོས་སུད་སི་དང་ལེག་ཊེན་ཊའི་ཚོགས་པའི་གཞུང་དང་། ཨ་ནི་སུད་སི་དང་ལེག་ཊེན་ཊའི་ནང་ཡོད་པའི་གི་གཞུང་འབྲེལ་མིན་པའི་ཚོགས་པ་ཁོང་རྣམ་པས་ཀྱིས་ཅིག་བྱེད་ཀྱི་མི་འདུག་ལབ་ཁྱོན་ནས་མེད། འདི་གསལ་བཤད་ཞུ་ཡ་ཅིག་ཡིན། ང་ཚོས་ལས་འགུལ་འདི་གཞུང་དང་གཞུང་འབྲེལ་མིན་པའི་ཚོགས་པ་ཚང་མ་ལ་ཕྱར་གྲུ་མཉམ་འདེགས་ཀྱི་ལས་འགུལ་ཅིག་ཡིན། ཨ་ནི་ང་ཚོ་འདི་ལས་འགུལ་ནང་ལ་ཞུགས་མཁན་འདི་ཚོ་ཡང་ད་གིན་དེ་གསལ་བཤད་གནང་དུས་ཏིས་ཅིག་འདི་ལུས་ཚན་ནས་གསུང་མཁན་རེད་བྱས་སོང་། ཡིན་ནའི་ང་ཚོ་ལུས་ཚན་ནས་གོ་སྒྲིག་ཞུས་རེད་དེ། ལུས་ཚན་ས་གནས་ནང་བསྡད་མཁན་གྱི་མི་ཁ་ཤས་ཅིག་གིས་གོ་སྒྲིག་ཞུས་པ་རེད་དེ། ཡིན་ནའི་འདིའི་ནང་ལ་མཉམ་ཞུགས་བྱེད་མཁན་དེ་ང་ཚོ་སུད་སི་ཡོངས་ནས་ཡོད་ཞུ་ཡ་ཅིག་ཡིན། ང་ཚོས་དེ་རིང་ལས་འགུལ་འདི་མཇུག་སྒྲིལ་བྱེད་ཀྱི་ཡོད་རེད་དེ། ཡིན་ན་ཡང་ང་ཚོ་དེ་རིང་ཉི་མ་འདི་ནས་ཡང་སླར་ཡང་ལོ་གཅིག་གི་རིང་ལ་ཨ་ནི་ཟླ་བ་རེའི་ནང་ལ་ཐེངས་མ་གཉིས། དེ་ཡང་ལྷག་དཀར་དང་པོ་དང་ལྷག་དཀར་གསུམ་པ་ནམ་ཡིན་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་མི་གཉིས་ཆད་མེད་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་བྱེད་གཙོས་པའི་གི་སུད་སི་གི་མི་མང་རྣམས་ལ་བོད་ནང་གི་དཀའ་ངལ་འདི་གསལ་བཤད་བྱེད་ཡ་གི་ཨ་ནི་ཐབས་ཤེས་དང་ལས་འགུལ་ཅིག་བརྩམས་ཀྱི་ཡོད། ཨ་ནི་ང་ཚོ་འདི་རྒྱབ་ལྗོངས་དང་མང་པོ་ཞིག་ཞུས་དེ་ནས་ཚང་མ་རྣམ་པ་ཚོས་དངོས་གནས་སྐུ་ངལ་ཞུ་གི་འདུག་ཨ་ནི་བྱས་ཙང་ངས་དེ་རིང་ངས་ང་ཚོའི་གི་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་གླིང་མི་མང་ལ་ཨ་ནི་རེ་འབོད་ག་རེ་ཞུ་གི་ཡོད་པ་འདི་དོན་ཚན་དྲུག་ཅིག་ཡོད། འདི་དེ་མ་ཤ་རྒྱ་མ་ཞུ་བཞག་གི་ཡིན། གཞན་པ་འདི་ནི་མ་ཞུ་ན་ཅིག་དང་པོ་དེ་ལ་ཕྱི་ལོ་1959 61 64 སོ་སོ་བཞག་པའི་མཉམ་འབྲེལ་རྒྱལ་ཚོགས་ནང་ལ་བཞག་པའི་གྲོས་ཆོད་དེ་ཚོ་ད་ལོ་50་ཕྱིན་པའི་རྗེས་ལ་ཕྱི་མིག་ཅིག་གཟིགས་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འདི་ལ་ག་རེ་བྱས་བཞག་རྒྱ་མིའི་ངོས་ནས་ཆིངས་ཡིག་འདི་ལ་ཆིངས་ཡིག་བཞག་པ་འདི་ལ་ག་རེ་བྱས་བཞག་ཨ་ནི་མི་མང་ངོས་ནས་འཛམ་བུ་གླིང་རྒྱལ་ཁབ་སོ་སོའི་ངོས་ནས་འདི་ཆིངས་ཡིག་རིམ་པ་གསུམ་བཞག་པ་འདི་ལ་ལག་བསྟར་ག་རེ་བྱེད་འདུག་ད་བོད་ནང་ལ་ད་ལྟའི་གནས་ཚུལ་འདི་ལ་བལྟས་པའི་གི་འདི་སླར་ཡང་མཉམ་འབྲེལ་རྒྱལ་ཚོགས་ནང་ལ་གླེང་སློང་བྱས་ནས་བྱས་པ་ཙམ་མིན་པ་དེ་ལག་བསྟར་འཁེལ་བ་ཅིག་དགོས་འདུག་དེ་རེ་སྐུལ་ཅིག་ཞུ་ཡ་དང་པོ་དེ་ཡིན། གཉིས་པ་དེ་བོད་དེ་སྔར་བཞིན་ཞི་བདེའི་རྒྱལ་ཁབ་ཅིག་བསྐྲུན་ཐབས་ལ་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་གི་འཛམ་གླིང་གི་རྒྱལ་ཁབ་ཚང་མས་དེ་ལ་རོགས་རམ་གནང་དགོས་འདུག་ཨ་ནི་འདས་ཟིན་པའི་རྒྱལ་གཅེས་དཔའ་བོ་བོད་ནང་ལ་ས་ཡ་གཅིག་དང་འབུམ་གཉིས། 1959་ནས་ཕྱིན་ད་ལྟ་བར་དུ་ས་ཡ་གཅིག་དང་འབུམ་གཉིས་ཟེར་དུས་ང་ཚོས་ཆ་མཉམ་གྲངས་ཚད་བྱས་པ་བྱས་ན་ཨ་ནི་ཧང་སང་ཡ་མང་པོ་རེད། ང་ཚོ་བོད་ཀྱི་མི་འབོར་ཁོ་ན་ས་ཡ་དྲུག་མ་ཞིག་ཡོད་མ་རེད། བྱས་ཙང་ཁོང་རྣམ་པ་གི་ལོ་རྒྱུས་རེད། ད་ལྟའི་བོད་ནང་ལ་2009་ནས་ད་བར་དུ། ཚེ་